རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་ཨ་རི་རླུང་འཕྲིན་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་གཉེར་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདིའི་ནང་། རྒྱ་ནག་གཞུང་གིས་མི་ལོ་10་ལྷག་ཁྲིམས་ཐག་བཅད་པའི་བོད་ཀྱི་ཆབ་སྲིད་བཙོན་པ་བློ་བཟང་ཚེ་རིང་ལགས་དང་། ད་ག་ནང་བཞིན་ད་ལྟའི་ཆར་གར་ཡོད་ཆ་མེད་དུ་གྱུར་བའི་བོད་ཀྱི་བུད་མེད་ཆབ་སྲིད་བཙོན་པ་བཀྲ་ཤིས་སྐྱིད་ལགས་གཉིས་ཀྱི་སྐོར་གཤམ་ལ་བསྟི་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ནོར་འཕྲིན་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། རྔ་པ་ཀིརྟི་དགོན་པ་ནས་ཡིན་པའི་བློ་བཟང་ཚེ་རིང་ལགས་ཁོ་རང་ནི་2013་གྱི་སྤྱི་ཟླ་དང་པོའི་ནང་ལ་རྔ་པ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ལོ་10་གི་བཙོན་འཇུག་ཁྲིམས་ཐག་བཅད་ཤག་བློ་བཟང་ཚེ་རིང་ཁོ་རང་ནི་བློ་བཟང་དཀོན་མཆོག་གི་ཚ་བོ་རེད་ཤག་ཁོ་རང་གཉིས་ཀ་ནི་ཀིརྟི་དགོན་པ་གི་གྲྭ་པ་རེད་ཤག་དེ་དུས་ཙམ་པ་2012་ལོ་ལ་ནི་བོད་མི་བརྒྱད་ཀྱིས་ནི་སྐུ་ལུས་མེ་མཆོད་ཕུལ་བའི་གནས་ཚུལ་འདི་ལ་ལྟ་ནས་ནི་ཁོ་རང་གཉིས་འཇུ་བཟུང་བྱས་ཤག་རྒྱ་ནག་གཞུང་གིས་ད་ལྟ་ཁོ་རང་གཉིས་ཀྱིས་ནི་བོད་མི་སྐུ་ལུས་མེ་མཆོད་ཕུལ་མཁན་བརྒྱད་དེ་ལ་ངན་སྐུལ་བྱས་རེད་ལབ་ནས་བཤད་ཡོད་རེད། སོང་ཙང་རྒྱ་ནག་གཞུང་གིས་ཁོ་རང་གཉིས་ལ་ཤེས་བཞིན་དུ་མི་གསོད་ཁྲག་སྦྱོར་གྱི་ནི་ཉེས་མིང་འོག་ལ་བཙོན་འཇུག་ཁྲིམས་ཐག་བཅད་ཤག་སྐབས་དེ་དུས་ཁོ་རང་གཉིས་འཇུ་བཟུང་བྱས་པའི་རྗེས་ལ་ནི་རྒྱ་ནག་གི་གསར་ཁང་Global Times་དང་ཤིན་ཧྭ་གིས་ག་རེ་བཏོན་ཟེར་ན་ནི་ཁོ་རང་གཉིས་ཀྱིས་སྐུ་ལུས་མེ་མཆོད་ཕུལ་རྒྱུ་དང་འབྲེལ་བའི་ནི་གནས་ཚུལ་དེ་ནི་རྒྱ་གར་དང་ནི་ཕྱི་རྒྱལ་ལ་སྤེལ་བའི་ནི་ཉེས་མིང་འོག་ལ་ཁོ་རང་གཉིས་བཙོན་འཇུག་ཁྲིམས་ཐག་བཅད་རེད་ཟེར་བཤད་ཡོད་རེད། ཨ་ནི་ཁོ་རང་གཉིས་འཇུ་བཟུང་བྱས་དེ་2012་ཀྱི་ཕྱི་ཟླ་8་པའི་ནང་བྱས་ཡོད་ནའི་ཁོ་རང་གཉིས་འཇུ་བཟུང་བྱས་པའི་གནས་ཚུལ་དེ་ནི་ང་ཚོ་ལ་ཕྱི་ཟླ་12་ནང་ལ་མ་ཤེས་རྟོགས་བྱུང་བ་མ་རེད། རྒྱ་ནག་གཞུང་གི་ཁྲིམས་ཀྱི་འོག་ལ་ནི་ཤེས་བཞིན་དུ་མི་གསོད་ཁྲག་སྦྱོར་གྱི་ཉེས་མིང་འདི་ལ་ནི་ལོ་3་ནས་10་བར་དུ་གི་བཙོན་འཇུག་ཁྲིམས་ཐག་བཅད་ཡ་ཡོད་གསལ་ཡོད་རེད། ཡིན་ནའི་བློ་བཟང་ཚེ་རིང་ཁོ་རང་ལ་ནི་ནག་ཉེས་འདིའི་འོག་ལ་ནི་ལོ་10་གི་ཁྲིམས་ཐག་བཅད་ཤག་ཨ་ནི་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་ནི་དམ་དྲག་ཧ་ཅང་ཆེན་པོ་བྱས་པའི་རྐྱེན་གྱིས་ནི་བོད་མི་རྣམས་འུ་ཐུག་ཐབས་ཟད་ནས་ནི་སྐུ་ལུས་མེ་མཆོད་ཕུལ་ཡ་གི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་རེད། ཡིན་ནའི་འདི་ལ་ནི་རྒྱ་ནག་གཞུང་གིས་ནི་ཆབ་སྲིད་ལ་ཁ་གཡར་བྱས་ཨ་ནི་ཤེས་བཞིན་དུ་མི་གསོད་ཁྲག་སྦྱོར་གྱི་ནི་ཉེས་མིང་དེ་འདྲ་བཏགས་ཀྱི་ཡོད་རེད། ཨ་ནི་གཞི་རྩའི་འདི་སྤྱི་དམངས་དང་ཆབ་སྲིད་ཀྱི་ཐོབ་ཐང་གི་རྒྱལ་སྤྱིའི་སྤྱི་ཆིངས་ཀྱི་འོག་ལ་ཨ་ནི་མི་སུ་འདྲ་ཞིག་ཡིན་ནའི་ནི་སོ་སོ་གི་འདོད་པ་ཡོད་པའི་ནི་ཁྲིམས་རྩོད་པ་བདམས་ཡ་དང་ཨ་ནི་དྲང་བདེན་གྱི་ཁྲིམས་གཏུག་བྱེད་ཡ་གི་ནི་ཐོབ་ཐང་ཡོད་རེད། ཡིན་ནའི་བོད་ཀྱི་ཆབ་སྲིད་བཙོན་པ་བློ་བཟང་ཚེ་རིང་ཁོ་རང་ལ་ནི་སོ་སོའི་འདོད་པ་ཡོད་པའི་ནི་ཁྲིམས་རྩོད་པ་བདམས་ཡ་གི་རང་དབང་རག་ཡོད་མ་རེད། དེའི་སྒང་ལ་ནི་ཁོ་རང་ལ་དྲང་བདེན་གྱི་ཁྲིམས་གཏུག་བྱེད་ཡ་གི་ཐོབ་ཐང་ཡང་རག་ཡོད་མ་རེད། བློ་བཟང་ཚེ་རིང་ཁོ་རང་ནི་ད་ལོ་ལོ་10་གི་བཙོན་འཇུག་ཁྲིམས་ཐག་གི་དུས་ཡུན་འདི་ཚང་གི་ཡོད་རེད། ཡིན་ནའི་ནི་ཁོ་རང་གློད་གྲོལ་ཐོབ་ཡོད་མེད་སྐོར་ལ་ང་ཚོ་ལ་གནས་ཚུལ་ཤེས་རྟོགས་བྱུང་མ་སོང་། རྔ་པ་རྫོང་ནས་ཡིན་པའི་ནི་བཀྲ་ཤིས་སྐྱིད་ཁོ་རང་ནི་འབྲོག་པའི་ཁྱིམ་ཚང་ཅིག་ནས་རེད་ཤག་ཨ་ནི་དེ་ཡང་ཁོ་རང་འཇུ་བཟུང་བྱས་པའི་སྐབས་ལ་ཁོ་རང་ལོ་20་རེད་ཤག་ཨ་ནི་དེ་ཡང་2015་གི་ཕྱི་ཟླ་7་པའི་ནང་ལ་ནི་ཁོ་རང་གི་གོང་ས་མཆོག་གི་དགུང་ལོ་80་ལ་ཕེབས་པའི་སྐུའི་འཁྲུངས་སྐར་དེ་སྲུང་བརྩི་བྱས་པའི་ནི་རྐྱེན་གྱིས་ནི་ཁོ་རང་འཇུ་བཟུང་བྱས་ཤག་ཨ་ནི་བཀྲ་ཤིས་སྐྱིད་ཁོ་རང་ནི་འཇུ་བཟུང་བྱས་པ་ནས་བཟུང་ཨ་ནི་ཁོ་རང་བཀག་ཉར་ཁང་ག་པ་ལ་ཉར་ཡོད་མེད། ཨ་ནི་ཁོ་རང་ཁྲིམས་ཐག་བཅད་ཡོད་མེད་དེ་འདྲས་ཀྱི་ང་ཚོ་ལ་གནས་ཚུལ་ཤེས་རྟོགས་བྱུང་མ་སོང་། སོང་ཙང་ཁོ་རང་གི་གནས་སྟངས་དེ་ནི་གར་ཡོད་ཆ་མེད་ཀྱི་གནས་སྟངས་ཆགས་ཤག་ཨ་ནི་གཞི་རྩའི་བོད་ནང་ལོགས་ལ་ནི་དམ་དྲག་ཆེ་བའི་རྐྱེན་གྱིས་ཨ་ནི་བོད་ནང་གི་ཆབ་སྲིད་བཙོན་པའི་གི་ཨ་ནི་ཞིབ་ཕྲའི་གནས་ཚུལ་དེ་ནི་ང་ཚོ་ལ་རག་ཡ་ཧ་ཅང་གི་ཁག་པོ་ཆགས་བསྡད་ཡོད་རེད། ཐེངས་འདིའི་ང་ཚོའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་གནང་།